བཙན་བྱོལ་བོད་མི་རྣམས་རྒྱ་གར་ལ་ཐོག་མར་འབྱོར་བའི་སྐབས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། བོད་ཕྲུག་ཚོའི་ཤེས་ཡོན་གྱི་ཆེད་དུ་བོད་པའི་སློབ་ཁག་ལོགས་སུ་གསར་འཛུགས་གནང་བ་ལྟར། ད་ལྟའི་ཆར་རྒྱ་བལ་གཉིས་སུ་བཙན་བྱོལ་བོད་མིའི་སློབ་གྲྭ་68ཡོད་པ་དང་། ལོ་ངོ་ཁ་ཤས་ཀྱི་སྔ་རོལ་དུ། བོད་པའི་སློབ་ཁག་གི་ནང་དུ་ཁྱོན་སློབ་ཕྲུག་གྲངས་22000ནས་23བར་ཡོད་ནའང་། ལོ་རེ་ནས་བཟུང་སློབ་ཕྲུག་ཇེ་ཉུང་དུ་འགྲོ་བཞིན་ཡོད་པ་ལྟར། ད་ལྟའི་ཆར་སློབ་ཁག་དེ་དག་གི་ཁོངས་སུ། སློབ་ཕྲུག་19000ཙམ་ལས་སློབ་གཉེར་གནང་མཁན་མེད་པ་རེད་འདུག། ད་ད་ལྟའི་ཆ་ལ་ང་ཚོ་སློབ་གྲྭ་ད་ཅིག་ཤེས་རིག་གི་ཁྱབ་ཁོངས་དེ་ནི་སམ་བྷོ་ཊ་རེད། ཨ་ནི་བོད་ཁྱིམ་མ་སུ་རི་བོད་ཁྱིམ་བཅས། དེ་ནང་བཞིན་ད་རྡ་སྟེང་བོད་ཀྱི་བོད་ཁྱིམ་སློབ་གྲྭ་ཁག་བཅས། ཨ་ནི་བལ་ཡུལ་ནང་ལ་ང་ཚོ་སློབ་གྲྭ་དགུ་འདྲ་བོ་ཞིག་ཡོད་རེད། ད་དེ་ཚང་མ་བསྡོམས་པ་ན་སློབ་གྲྭ་68འདྲ་བོ་ཞིག་ཡོད་རེད། དེ་ཡིན་དུས་ཙང་ད་ལྟ་སློབ་གྲྭ་ཁག་དེ་ཚོ་ནང་ལ་ད་སྤུ་གུ་གྲངས་འབོར་ཅིག་ཆ་ཚང་བསྡོམས་པ་ན་19000ཙམ་ཞིག་ཡོད་རེད། འདས་པའི་ལོ་ཕལ་ཆེར་ལྔ་དྲུག་ནང་ལ་ང་ཚོ་22000 23དེ་འདྲ་ཡོད་རེད། ད་ད་ལྟ་19000ཙམ་མར་བབས་ཡོད་རེད། ད་འདི་གྲངས་འབོར་ཉུང་དུ་འགྲོ་ཡས་ཀྱི་རྒྱུ་མཚན་འདྲ་བོ་གཙོ་བོ་འདྲ་བོ་གཅིག་གསུམ་འདྲ་བོ་ཆགས་ཀྱི་འདུག། གཅིག་དེ་ང་རང་ཚོ་བོད་མི་གི་ད་བཙན་བྱོལ་གྱི་སྤྱི་ཚོགས་ནང་རང་ལ་སྤུ་གུ་སྐྱེ་འཕེལ་གྱི་ཚད་གཞི་ཞིག་ཡོད་རེད་བ། དེ་ཉུང་ཉུང་ཞེ་པོ་ཞིག་རེད་འདུག། སྤུ་གུ་གཅིག་སྐྱེ་ཡས་ཞིག་ཡོད་རེད་བ། དེ་གི་གྲངས་ཚད་དེ་ད་ང་རང་ཚོ་སྔོན་མའི་མི་རབས་རྒན་པ་ཚོ་རྩིས་བྱས་ན་མི་རབས་གཞོན་པ་ཚོའི་ད་སྤུ་གུ་སྐྱེ་བའི་གྲངས་ཚད་ཧ་ཅང་ཉུང་ཉུང་རེད། དེའི་རྒྱུ་མཚན་འདྲ་བོ་གཅིག་ཆགས་ཡོང་གི་འདུག། གཉིས་པ་དེ་ལ་སྔོན་མ་ཡིན་ན་ང་ཚོ་ད་བོད་ནས་སྤུ་གུ་ད་གཞོན་སྐྱེས་མང་པོ་ཞེ་པོ་ཞིག་འབྱོར་ཡོང་གི་ཡོད་རེད་བ། དེ་ཚོ་ད་སློབ་གྲྭ་ཁག་ནང་ལ་མང་པོ་འགྲིམ་ཡོང་དུས་ཙང་ནས་ད་ཕྱིས་སུ་བོད་ནས་ཕེབས་མཁན་གྱི་ད་སྤུ་གུ་དེ་ད་ཕལ་ཆེར་མེད་པའི་བཟོ་འདྲ་བོ་ཆགས་བསྡད་རེད། ཉུང་ཤས་ད་ཉུང་ཉུང་ཞེ་པོ་ཞིག་མ་གཏོགས་ཕེབས་ཀྱི་ཡོད་མ་རེད་བ། དེ་གི་དཀའ་ངལ་ཞིག་རེད། གསུམ་པ་དེ་ལ་ང་རང་ཚོ་སྤྱི་ཚོགས་ནང་ལ་ད་ནུབ་ཕྱོགས་རྒྱལ་ཁབ་ལ་ཅིག་གཞིས་སྤོས་ཕར་ཕེབས་ཡས་ཀྱི་གནས་སྟངས་དེ་ད་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ད་རྒྱུ་མཚན་གཙོ་བོ་འདི་གསུམ་གྱི་ཐོག་ནས་ད་སློབ་ཕྲུག་གི་གྲངས་འབོར་དེ་ང་རང་ཚོ་ད་བོད་པའི་བཙན་བྱོལ་ནང་གི་སློབ་གྲྭ་དེ་ཚོ་ནང་སྤུ་གུ་གྲངས་འབོར་གྱི་གནས་སྟངས་འདྲ་བོ་དེ་ད་ཉུང་བ་ཆགས་འགྲོ་གི་འདུག། ད་བོད་ཕྲུག་ཁྱིམ་སྡེ་ལ་མཚོན་པ་ཡིན་ན། ད་སྔ་མོ་1960ཐམ་པའི་ལོ་ནས་མར་འགོ་བཙུགས་དུས་ཙམ་པ་ཡར་རྒྱབ་དགོས་ས་འདྲ་བོ་དེ་ཨ་ནི་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་ག་སོར་ཅིག་ལམ་སང་རྒྱུག་མཁན་སྤུ་གུ་མང་པོ་བྱས། ཨ་ནི་རིམ་པས་ཅིག་གཞིས་ཆགས་ནས་སྤུ་གུ་ཉམ་ཐག་མང་པོ་བྱས་བྱས་གང་ལྟར་60ར་གྲངས་ནས་70དོན་གྲངས་80ཆ་གྲངས་བར་དུ་སྤུ་གུ་ཕོན་ཆེ་འདྲ་བོ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་རང་གི་བོད་ཕྲུག་ཚོ་ལ་ཡ་ཉམ་ཐག་ཚོ་ལ་ཡ་གཟིགས་སྐྱོང་གནང་ཡ་གི་ག་སོར་ཅིག་འགན་འདྲ་བོ་གཙོ་བོ་ཅིག་བཞེས་རེད། ད་དེ་ནས་མར་80ཆ་གྲངས་ནས་90གོ་གྲངས་ནས་2008བར་དུ་ལ་ཡ་ད་རྐང་འདྲ་བོ་དེ་སྤུ་གུ་ག་སོར་ཅིག་ཕོན་ཆེ་འདྲ་བོ་དེ་ད་བོད་ནས་མར་འབྱོར་བསྡད་མཁན་སྤུ་གུ། དཔེར་ན་2008ཀྱི་གོང་ལ་ཡ་བོད་ཕྲུག་ཁྱིམ་སྡེ་ལ་ཡ་ལོ་རེ་རེ་ལ་སྤུ་གུ་800་900འབྱོར་ཡོང་གི་ཡོད་རེད། ད་དུས་ད་ལྟ་ད་རེས་རང་བརྩིས་པ་ཡིན་ན་སྤུ་གུ་8000མ་ཟིན་ཙམ་ཞིག་མ་གཏོགས་ཡོང་གི་མི་འདུག། ད་དེ་འདྲ་12སྤུ་གུ་དེ་གས་དེ་ཅིག་ཐོན་འགྲོ་ན་ཕལ་ཆེར་7000ཙམ་500ཙམ་མ་གཏོགས་ཅིག་ལྷག་ས་མ་རེད། མ་སུ་རི་ཁྱིམ་ཚང་དེ་བོད་པའི་སྤྱི་ཚོགས་ནང་ལ་བསྡད་དུས་ག་ལ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་ད་འགྱུར་ལྡོག་ཆེན་པོ་ཅིག་འགྲོ་དུས་ང་ཚོ་དེ་ལ་འགྱུར་བ་ད་ག་རང་འགྲོ་གི་རེད་བསམ་གི་འདུག། བྱེད་དུས་ག་ལ་ཨ་ནི་སྤུ་གུ་གྲངས་ཚད་དེ་ཚོ་སྤྲད་ལོ་ལྔའི་ནང་ལོགས་ལ་མར་ཉུང་དུ་ཉུང་དུ་ཉུང་དུ་ཕྱིན་ཡོད་རེད། ཡིན་ན་ཉུང་ཚད་དེ་སློབ་གྲྭ་གཞན་པ་རྩིས་བྱས་ན་དེ་ལ་ག་ལ་གང་འཚམ་གྱི་ཨ་ནི་ཆུང་ཆུང་རེད་ཤག། ད་ག་ནང་བཞིན་དེ་ལ་དམིགས་བསལ་ག་རེ་འདུག་ཟེར་ན་ལོ་གཅིག་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་དང་འདི་ཚོ་ནས་ཨ་ནི་སྤུ་གུ་སླེབས་མཁན་དེ་ཤིན་ཏུ་ནས་ཉུང་ཉུང་རེད་ཤག། ཁོ་རང་ཚོས་སྔས་མ་ནས་ཐག་གཅོད་གཅིག་གི་ཐོག་ནས་ཨ་ནི་ལོ་གཅིག་ལ་སྤུ་གུ་11རེད་13རེད་ཅིག་མ་གཞི་སླེབས་ཀྱི་མི་འདུག། མ་སུ་རི་བོད་ཁྱིམ་གྱི་ཁྱབ་ཁོངས་ལ་སློབ་གྲྭ་བཞི་ཞེས་པ་ཅིག་ཡོད་རེད། མ་སུ་རི་གཅིག་རེད། རཱཇ་པུར་གཅིག་རེད། གོ་རི་མ་ཕི་ལི་གཅིག་ཡོད་རེད། ཨ་ནི་ཅར་ལི་མའུན་ཟེར་དེ་ལ་ཡང་འཛིན་གྲྭ་བཞི་པ་དང་ལྔ་པ་བཅས་གཅིག་ཡོད་རེད། བྱེད་དུས་ལ་སློབ་གྲྭ་བཞི་ལ་འདུག་ཁ་འཐོར་བསྡད་ཡོད་རེད་དེ་ཞུ་ཡ་ཡིན། ཁྱོན་བསྡོམས་པའི་སློབ་གྲྭ་འདི་ཚོའི་ནང་ལོགས་ལ་དཔེར་ན་ཆ་བཞག་ན་སྤུ་གུ་གྲངས་ཀ་ཁྱོན་བསྡོམས་པའི་ཞུས་པ་ཡིན་ན་ཨ་ནི་1400ཙམ་དེ་འདྲ་ཅིག་ཡོད་ཀྱི་རེད་བསམ་གྱི་འདུག། ཨ་ནི་ལས་བྱེད་གྲངས་302་3འདི་འདྲ་ཅིག་ཆགས་ཀྱི་འདུག་སོང་། འདིའི་ནང་ལོགས་ལ་ཨ་ནི་དགེ་རྒན་རེད། མ་མ་རེད། མ་བྱན་རེད། ཕ་ཚབ་ཆ་ཚང་ཅིག་ཚུད་བྱས་འདི་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་བོད་ཁྱིམ་ཁྱབ་ཁོངས་ལ་སྤུ་གུ་300ཙམ་ཞིག་ད་ལྟ་མཐོ་སློབ་འགྲིམ་བཞིན་པ་རེད། བྱེད་དུས་འདི་ཚོ་ཆ་ཚང་ཅིག་བསྡོམས་པ་ཡིན་ན་ཕལ་ཆེར་2000མ་ཟིན་ཙམ་ཅིག་སྤུ་གུ་གྲངས་ཀ་སླེབས་འགྲོ་གི་འདུག། བསམ་པ་རོ་སློབ་གྲྭ་གཅིག་གི་ས་གནས་ས་གནས་ལ་དཔག་པའི་གི་གྲངས་འབོར་ཅིག་ལྟ་བའི་སྐབས་སུ་ལ་ཡ་ད་ང་ཚོ་བོད་སློབ་འཛིན་ཚོགས་ནས་ཚུར་སློབ་གྲྭ་55ཅིག་ཚུར་ཕར་རྩིས་བཞེས་པ་རེད། 2013ལ་ཡ་ད་དེ་སྔོན་འགྲོ་ཁག་གསུམ་སོགས་གསུམ་བྱས། ཨ་ནི་གཞི་རིམ་འོག་མ་བཞི་ཅིག་ང་ཚོ་2013ཕྱི་ཟླ་12ཚུར་རྩིས་ལེན་པ་རེད། དེ་རེ་ཞིག་2016གི་ཕྱི་ཟླ་7པ་ནང་ལ་ང་ཚོ་ད་གཞི་རིམ་འོག་མ་སློབ་གྲྭ་ལྔ་དང་གཞི་རིམ་བར་མ་སློབ་གྲྭ་ལྔ་བཅས་བྱས་སློབ་གྲྭ་10ཅིག་ཚུར་རྩིས་ལེན་གནས་སྟངས་ཆགས་པ་རེད། དེ་རེ་ཞིག་2018ཀྱི་ཕྱི་ཟླ་5པའི་ཚེས་5ལ་ཡ་ད་ང་ཚོ་འཛིན་གྲྭ་10པ་ཡོད་པའི་གི་སློབ་གྲྭ་ཁག་ལྔ་དང་12ཡོད་པའི་སློབ་གྲྭ་ཁག་ལྔ་ད་ཁག་གསུམ་ཅིག་ད་སློབ་གྲྭ་ཁག་བརྒྱད་ཅིག་བྱས་ཙང་33འདི་ག་ལ་10 44འདི་ག་བརྒྱད། དེ་ཚང་མ་ལ་ཡ་སློབ་གྲྭ་ཁག་ད་ལྟ་52འདྲ་བོ་ཅིག་བོད་ནས་ཚུར་བོད་སློབ་ཚོ་ཚུར་རྩིས་ལེན་བསྡད་ཡོད་རེད། ད་སྔས་མ་རང་ནས་སམ་བྷོ་ཊ་ཡིན་པའི་སློབ་གྲྭ་ཁག་དགུ་ཅིག་རྩིས་བསྡད་ཡོད་རེད། བྱས་ཙང་ང་ཚོ་གྲངས་འབོར་གྱི་ཆ་ནས་བརྩིས་པ་ཚོ་60ལྷག་འདྲ་བོ་ཅིག་བྱས་ནི་ང་ཚོ་དགེ་རྒན་ལས་བྱེད་ད་ཁྱོན་བསྡོམས་པའི་རྩིས་ཡོད་སྐབས་སུ་ལ་ཡ་ང་ཚོ་460ལྷག་ཅིག་ད་ལྟའི་ཆ་ལ་ཡ་ང་ཚོ་ཕྱག་ལས་གནང་བཞིན་པ་ཡིན། ད་ང་ཚོ་ཁྱོན་བསྡོམས་པའི་སློབ་ཕྲུག་འདི་གྲངས་འབོར་ཆ་ནས་ཕལ་ཆེར་4800ལྷག་ཅིག་ད་ལྟའི་ཆ་ལ་ང་ཚོ་ཕར་སློབ་སྦྱོང་བྱས་བསྡད་ཡོད་རེད། ད་ང་ཚོ་ཅིག་སློབ་གྲྭ་གྲངས་འབོར་མང་པོ་ཅིག་པ་གང་ཞིག་ལ་ཡང་སློབ་གྲྭ་མང་པོ་ཅིག་སྔོན་འགྲོ་མ་གཞི་མེད་མཁན་རིགས་མང་པོ་ཅིག་ཡོད་རེད། ད་དེ་སྔོན་མ་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ལ་ཡིན་པ་སོང་ཙང་ད་དེ་ང་ཚོ་ཐད་ཀར་དུ་རྩིས་ལེན་དགོས་ཚེ་གྲངས་འབོར་གྱི་ཆ་ནས་མང་པོ་ཅིག་བྱས་ཡང་སློབ་གྲྭ་ཁག་འགའ་ཤས་ཅིག་ཡང་སློབ་གྲྭ་ཆུང་ཆུང་ཞེ་པོ་ཅིག་ཡིན་པའི་གི་གནས་སྟངས་འདུག་པ་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བོད་ཕྲུག་ཚོའི་ཤེས་ཡོན་སློབ་གསོ་དང་འབྲེལ། འདི་ལོའི་ཕྱི་ཟླ་2པའི་ཟླ་མཇུག་ཏུ། རྡ་སར་ཤེས་རིག་ཚོགས་ཆེན་ཐེངས་བདུན་པ་དེ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེའི་ཐོག་གྲོས་ཆོད་ཁྱོན་72ཙམ་བྱུང་ཡོད་པའི་ཁོངས་སུ། གལ་གནད་ཅན་གྱི་གླེང་གཞི་གཅིག་ནི། བཙན་བྱོལ་བོད་མིའི་ཤེས་ཡོན་ཡར་རྒྱས་ལ་དམིགས་པའི་སློབ་གྲྭ་ཟླ་སྒྲིལ་གནང་ཕྱོགས་ཀྱི་སྐོར་ལ་ཆགས་ཀྱི་འདུག་ཚོགས་འདུ་དེའི་ཐོག་ནས། གནས་སྐབས་རིང་སློབ་གྲྭ་ཁོངས་སོ་སོའི་ནང་དུ། ཟླ་སྒྲིལ་གནང་རྒྱུའི་གོ་བསྡུར་བྱས་པ་བཞིན། དེ་འདྲའི་ཕྱག་བསྟར་གནང་འགོ་ཚུགས་ཟིན་པ་ཞིག་ཡིན་པ་རེད་འདུག་ཁ་སང་ང་ཚོའི་ཤེས་རིག་གི་མ་གི་ཚོགས་ཆེན་སྒང་ལ་ཡ། ཅིག་མཐའ་མའི་གི་ཅིག་ཁ་སོ་རེ་ཅིག་ཚོགས་ཆུང་ཁག་དགུ་རེ་ཅིག་ཡོད་རེད། ཚོགས་ཆུང་ཁག་དགུ་ཆར་གི་ནང་ལོགས་ལ་ཡ་སྤྱི་མོས་འདྲ་བོ་གི་ད་སློབ་གྲྭ་ཟླ་སྒྲིལ་བཏང་ཕྱོགས་ཀྱི་ཐོག་ལ་ཡ་དགོངས་འཆར་འདྲ་བོ་དེ་ག་རེ་བྱུང་བ་རེད་ཟེར་ན། ཨེ་ལས་སྔ་དྲོ་ཁུངས་སོ་སོའི་ད་ང་ཚོ་དེ་སྡེ་ཚན་འདྲ་བོ་ཁག་ཁ་ཤས་ཆགས་ཀྱི་འདུག་ཨ། བོད་ཁྱིམ་གཉིས་བྱས། ད་ག་ནང་བཞིན་སམ་བྷོ་ཊ་བྱས། དེ་ནས་ཅིག་བལ་ཡུལ་ཁུལ་ལ་ཡ་གངས་སེང་ཚོགས་པ་བྱས་བྱས་ད་སློབ་གྲྭ་ཆེ་ཁག་ཁག་ད་སེན་ཊྲལ་སི་ཀུལ་བོད་སློབ་འཛིན་སྐྱོང་ཚོགས་པ་ད་ང་ཚོས་ད་ལྟ་ཞུ་ཞུ་ཅིག་ཞུ་ཚུལ་སུ་ཐོན་གྱི་མི་འདུག་ཨ། གཞན་གང་ལྟར་རྐང་འདི་གས་དེ་ང་ཚོའི་ཕ་གའི་ཚོགས་ཆུང་ཁག་གི་ཚིག་ཐོ་ནང་ལ་ཡ་སྤྱི་མོས་ཀྱི་ཐོག་ནས་ད་ཅིག་སྤུ་གུ་གྲངས་འབོར་ཉུང་འགྲོ་གི་ཡོད་པ་དང་དེ་གས་དེ་ལ་བརྟེན་ནས་ཨ་ལས་ཁུངས་སོ་སོ་ངོས་ནས་ག་རེ་ག་རེ་ཨ་ནི་ཉུང་བཏང་ཐུབ་ཡ་དེ་འབད་བརྩོན་བྱས་ཟེར་རྡོག་རྡོག་རབ་དེ་འདི་རེད། རེད་བ། དེ་ཟེར་དུས་ཙམ་པ་ཚོགས་ཆེན་མ་ཚོགས་གོང་ནས་ངས་ད་གིན་ཞུས་པ་ནང་བཞིན་ང་ཚོའི་ལས་ཀ་དེ་འགོ་བཙུགས་ཚར་ཡོད་རེད། ང་ཚོ་ལོ་རེ་ལ་སྤུ་གུ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་ད། ད་དངོས་ཡོད་གནས་སྟངས་རེད། ད་སློབ་གྲྭ་མང་པོ་ཡོད་རེད། སྤུ་གུ་ཉུང་ང་ཡོད། སློབ་གྲྭ་ཟླ་སྒྲིལ་བཏང་དགོས། ཟླ་སྒྲིལ་བཏང་ཡོང་དུས་སྒང་ལ་དགོངས་པ་ད་ང་ཅིག་ཐད་ཀར་ཞུ་འདི་དགོངས་པ་ག་རེ་འདུག་ཟེར་ན། འོ་སློབ་གྲྭ་ཚུར་ཟླ་སྒྲིལ་བཏང་ཤོག་ཕར་ཚུར་བཏང་གི་མེད་ཟེར་ཅིག་རེད། ད་ཅི་ཡོད་རེད་བ། ད་ང་ཤེས་རིག་ལས་ཁུངས་རེད། ད་ཚུར་ཟླ་སྒྲིལ་བཏང་ན་ཡག་པོ་འདུག་ང་ཚོ་དེ་སྐོར་ར་43ཡོད་ཟེར། རེད་རེད། ཟླ་སྒྲིལ་བཏང་དགོས་ཀྱི་རེད། ཚུར་ཟླ་སྒྲིལ་བཏང་ཤོག་ད་ཟླ་སྒྲིལ་བཏང་དགོས་ཀྱི་ཡོད་རེད། ད་ཟླ་སྒྲིལ་བཏང་ག་འགྲོ་དོན་དཔེ་དཀའ་ལས་ཁག་པོ་རེད། དེ་སོང་ཙང་གཞི་རྩའི་ད་ང་ཚོ་གྲོས་ཆོད་བཞག་དགོས་རེད། ཟླ་སྒྲིལ་བཏང་དགོས་རེད། ཚགས་ཚུད་བཏང་དགོས་ཀྱི་རེད། སྤུས་ཚད་ཡར་རྒྱས་བཏང་དགོས་རེད་ཟེར་གྱི་ཡོད་རེད། ལག་བསྟར་བྱེད་ག་འགྲོ་དུས་སྒང་ལ་ཡང་ཤེས་རིག་ལས་ཁུངས་ཡིན་པ་ཡིན་ནའི་བཀའ་ཤག་ཡིན་ནའི་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ད་རང་དབང་ཅན་རྐྱང་རྐྱང་ཡིན་དུས་སྒང་ལ། ད་དེ་གའི་སྒང་ལ་ང་ཚོ་དངོས་གནས་རང་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་བྱས་བྱས་དེ་མ་གཏོགས་གཅིག་པས་ཨ་ནི་ཡང་དེ་འདྲའི་དེ་འདྲའི་ཕྱིན་བྱས་འཐུས་ཤོར་ཕྱིན་བྱས་ཟླ་སྒྲིལ་མ་བཏང་ཡོད་རེད་བ། དེ་འདྲའི་རང་ཕྱིན་འགྲོ་བསྡད་པ་ཡིན་པ་ཡིན་ན་ཨ་ནི་མ་འོངས་པ་དཀའ་ངལ་ཆེན་པོ་ཞེ་དྲག་རེད་ཤག་ཟླ་སྒྲིལ་བཏང་ཡ་དེ་ལས་སླ་པོ་ད་གས་ཡོད་མ་རེད་བསམ་གྱི་འདུག་ད་སྤྱིར་བཏང་དངོས་ཡོད་ཀྱི་གནས་སྟངས་ལ་བལྟས་ན་ད་འདི་གཅིག་མ་བྱས་རང་བྱས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདུག་ཙང་ནས་ཁ་སང་ཉེ་ཆར་ང་ཚོ་ཤེས་རིག་ཚོགས་ཆེན་ཐེངས་བདུན་པའི་སྐབས་ལ་ད་སློབ་གྲྭ་ཟླ་སྒྲིལ་བཏང་ཕྱོགས་དང་དེ་འདྲའི་ཐོག་ལ་གྲོས་གཞི་ཅིག་བཞག་པ་རེད། དེ་འདུག་ཙང་ད་འདི་ནང་ལ་གཙོ་བོ་འདྲ་བོ་དེ་ཤེས་རིག་ལས་ཁུངས་ཀྱིས་འགན་འཁྱེར་བྱས་བྱས་ནས་ཨ་ནི་སློབ་གྲྭ་ད་ཁོངས་སོ་སོ་སོ་གནས་སྟངས་ལ་དཔག་པའི་ཟླ་སྒྲིལ་གནང་གནང་བྱས་བྱས་ནས་ད་དེ་འདྲའི་འདྲ་བོ་ཅིག་གྲོས་ཆོད་བཞག་གནང་ཡོད་རེད། དེ་འདུག་ཙང་ནས་ང་ཚོས་ད་རིང་མིན་ཅིག་གི་ང་ཚོ་སློབ་གྲྭ་ད་ཅིག་ཤེས་རིག་ཁྱབ་ཁོངས་སློབ་གྲྭ་ཚང་མ་ཅིག་ཚོགས་འདུ་ཅིག་འགན་འཛིན་ཚོ་ཚོགས་འདུ་ཅིག་ཚོགས་བྱས་ནས་ང་ཚོ་ཟླ་སྒྲིལ་བཏང་ཕྱོགས་དེ་ག་འདྲ་འདྲ་བྱས་ན་ང་ཚོ་བཀའ་མོལ་ཅིག་ཞུ་དགོས་བསམ་བསྡད་ཡོད། ད་ལན་ཤེས་རིག་ཚོགས་ཆེན་ཐེངས་བདུན་པ་ཚོགས་ནང་ལ་ད་ཅིག་གསལ་པོ་ཅིག་ག་རེ་ཆགས་ཞུ་ན། ད་ལྟའི་གནས་སྐབས་འདི་ལ་ཡ་ཨ་ནི་ཅིག་ཚོགས་པ་ཕར་ཚུར་ལ་སློབ་གྲྭ་ད་རྩིས་སྤྲོད་རྩིས་ལེན་བྱས་ཏེ་གནས་སྐབས་རིང་ད་ཅིག་ཕྱིར་འགྱངས་འདྲ་བོ་བྱས། དང་པོ་ཅིག་ཚོགས་པ་འདི་རང་ན་དཔེར་ན་TCVཡིན་པ་ཡིན་ན་TCVཁོ་རང་ནང་ལོགས་ལ་ཡ་ད་ཟླ་སྒྲིལ་བཏང་དགོས་ལས་རིམ་ཅིག་བང་སྒྲིག་ད་ཁོ་རང་ཟིན་ན་ད་ལྟ་འགོ་བཙུགས་ཟིན་པ་ཞིག་རེད། ད་དེ་བཞིན་ཡང་མ་སུ་རི་ཡིན་པ་ཡིན་ན་ཡང་ཁོ་ གོ་རི་མ་ཕི་སློབ་གྲྭ་ཅིག་ཁོ་ཡང་ཁུ་བསྡུ་བྱས་སྐད་ཆ་ཅིག་ཏུ་ཕར་འགྲོ་བསྡད་ཡོད་རེད། ད་དེ་འདྲ་ཡ་སམ་བྷོ་ཊ་སམ་བྷོ་ཊ་ཡིན་པ་ཡིན་ན་ཡང་ཁོ་སློབ་གྲྭ་ཁ་ཤས་ཅིག་ཡང་ཁོ་ཁུ་བསྡུ་བྱེད་དགོས་ཡ་དེ་ནི་ད་ཡང་འཛིན་གྲྭ་མར་བཅག་དགོས་ཡ་དེ་དང་ད་ད་ལྟའི་ཆ་ལ་ཡ་སྔ་འཕྲོས་རིང་ཡ་ཁོ་པ་རིམ་པ་དང་པོ་དེ་སྡེ་ཚན་ནང་ལོགས་རང་ལ་ཡ་ཨ་ནི་སློབ་གྲྭ་གང་ཉུང་ཉུང་ཅིག་ད་ཅིག་ཁུ་བསྡུ་བྱེད་ཐུབ་ཡ་གི་ཐབས་ཤེས་བྱས་བྱས། ངས་སྔོན་མ་ཤེས་རིག་བཀའ་བློན་སྔོན་མ་ལ་དྲི་བ་གཏོང་རྒྱུ་བྱུང་། སྐབས་དེ་ལ་ཤེས་རིག་བཀའ་བློན་ངོས་ནས་ད་མ་འོངས་པ་ན་བོད་མི་སྤྱིར་བཏང་གི་བོད་པའི་སློབ་གྲྭ་དེ་ཚོ་ཚང་མ་ལོ་ལ་གཤག་བཅོས་ཆེན་པོ་ཅིག་གཏང་དགོས་ཡ་གི་དུས་ཚོད་ལ་སླེབས་ཤག་ལབ་ནས་དེ་གསུངས་སོང་། ད་ད་ལྟ་ཡང་བསྐྱར་དྲི་བ་ཞུ་ཡ་ལ་སྤྱིར་བཏང་ང་ཚོའི་སློབ་གྲྭ་ཁག་མང་པོ་ཅིག་ན་ཕྲུ་གུ་ཉུང་རུ་འགྲོ་ནས་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། གཞིས་ཆགས་ཁག་ཏུ་སོགས་ཨ་ནི་སློབ་གྲྭ་ཁ་ཤས་ཟླ་སྒྲིལ་བཏང་ཡ་དང་སློབ་གྲྭ་སྒོ་རྒྱག་ཡ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ཡིན་ན་ད་2010་ལོ་ནས་ད་ལྟ་བར་དུ་2019་བར་དུ་སློབ་གྲྭ་ག་ཚོད་ཅིག་སྒོ་བརྒྱབ་ཡོད་ན་ཨ་ནི་ཅིག་ཟླ་སྒྲིལ་བཏང་ཡོད་ན་སློབ་གྲྭ་ཉུང་རུ་བཏང་ཡོད་ན། 2017་ལ་ཡ་ང་ཚོ་19་སློབ་གྲྭ་ཅིག་ད་གང་ལྟར་ཡ་སྒོ་རྒྱག་དགོས་གནས་སྟངས་ཤིག་ཆགས་པ་རེད། ད་འདི་སྐབས་སུ་ལ་ཡ་སྔོན་འགྲོ་ཡོད་པ་གང་ཞིག་ལ་ཡ་གཞི་རིམ་འོག་མ་གི་ད་ཕྲུ་གུ་གྲངས་ཚད་ཉུང་ཉུང་ཡོད་སོང་ཙང་དེ་སློབ་གྲྭ་དེ་ང་ཚོ་ཀེ་ལ་ཤི་པུ་ར་སམ་བྷོ་ཊ་ཀེ་ལ་ཤི་པུ་ར་བྷེ་ལ་ཀུའི་ཕར་ཟླ་སྒྲིལ་བཏང་གནས་སྟངས་ཆགས་པ་རེད། དེ་རེད་ཤག་ད་ཤི་ལོང་དེ་ད་སློབ་གྲྭ་སྔོན་མ་འདྲ་བོ་ཡིན་ན་འཛིན་གྲྭ་ལྔ་པ་བར་དུ་བྱས། ད་དེ་འཛིན་གྲྭ་ལྔ་པ་དེ་མར་བཅག་ནས་འཛིན་གྲྭ་གསུམ་པ་བར་དུ་བཟོ་ཡ་གི་གནས་སྟངས་འདུག་ཆགས་པ་རེད། ཡང་དེ་ག་འདྲ་ཞིག་ང་ཚོ་མ་ན་ལི་དེ་ཅིག་འཛིན་གྲྭ་གསུམ་པ་བར་དུ་མར་སྤར་བའི་གི་འཆར་གཞི་ཞིག་བསྒྲིགས་པ་རེད་དེ། ནས་སྟབས་མ་ལེགས་པ་ཅིག་ལ་ཡང་ཅིག་མི་མང་གི་བསམ་ཚུལ་ཤུགས་ཆེན་པོ་བྱུང་བྱས་ད་དེ་ལ་ཡང་ང་ཚོ་གི་གོམ་པ་རྒྱབ་ཐོན་དང་ཆ་མེད་པ་འདུག་ཆགས་པ་རེད། དེ་ག་འདྲ་ཞིག་ཅོན་ཏ་ར་གི་གཞི་རིམ་འོག་མ་གི་ད་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་ང་ཚོ་སྦིར་ལ་ཡ་ཟླ་སྒྲིལ་བྱས་གི་ད་ཅིག་ལས་གཞི་འདྲ་ཞིག་བང་བསྒྲིགས་པ་རེད་དེ། ཡང་དེ་དེ་བཞིན་མི་མང་གི་བསམ་ཚུལ་ཅིག་བྱུང་བ་སོང་ཙང་དེ་འདི་ང་ཚོ་ཡང་དངོས་སུ་ལག་བསྟར་བྱེད་ཐུབ་ཡ་གི་གནས་སྟངས་འདུག་སེ་ཕར་མ་བྱུང་བ་རེད་འདུག་སེ་ཕར་ཞུ་བཞག་ཡིན། ང་ཚོ་བོད་ཁྱིམ་ནས་ག་སོར་ཅིག་འགོ་བཙུགས་ཡ་དེ་ཤེས་རིག་ཚོགས་ཆེན་ད་ག་ས་ཉེ་ཆར་ཕྱི་ཟླ་2་པའི་ནང་ཚོགས་རེད། ང་ཚོ་སྔ་ས་ས་ནས་ད་གྲ་སྒྲིག་འདྲ་བོ་ཁོ་ལ་དཔེ་བ་ཅིག་གོམ་པ་དང་མ་སོ་ནས་སྤོ་ཡ་ཅིག་ང་ཚོ་ཚོགས་འདུ་རིམ་པའི་ནང་ལ་ཡ་གོ་བསྡུར་བྱས་བྱས་བྱུང་བསྡད་པ་ཞིག་རེད། རེད་བ། ད་ཡིན་ནའི་དཔེ་ཆ་བཞག་པ་ཡིན་ན་ཨ་གླིང་ཡ་གའི་ཉིན་མོའི་སློབ་གྲྭ་གཅིག་ང་ཚོས་ད་ཕལ་ཆེར་2017་ནང་ལ་ཡ་ཟླ་སྒྲིལ་བ་རེད། ཁ་སང་ཕྲུ་གུ་གྲངས་འབོར་ཉུང་ཤོས་ཆགས་ཙང་ཉིན་མོའི་སློབ་གྲྭ་ཕ་གི་གཉིས་ཡོད་རེད། འདི་འཛིན་གྲྭ་བརྒྱད་པ་ད་ཁག་གཅིག་ཚུར་ཟླ་སྒྲིལ་བྱས་ཨ་ནི་སློབ་གྲྭ་ཨ་མ་ཚུར་ཡོང་ཡ་བཟོས་ཡོད་རེད། ད་ག་ནང་བཞིན་2018་ལ་ཟླ་ཉིན་ནས་ང་ཚོས་ད་ལྟ་ལྕོག་ལམ་བརྒྱ་ཤོག་བཞི་པ་ལྔ་པ་ཡོད་ས་དེ་ཕལ་ཆེར་ཕྲུ་གུ་ད་ཉུང་ཉུང་ཞེ་པོ་ཆགས་བྱས་བྱས་ཟླ་ཉིན་ནས་ང་ཚོ་ཚུར་ཟླ་སྒྲིལ་བྱས་བྱུང་བསྡད་པ་ཅིག་རེད། ད་ད་ལོ་དཔེ་ཆ་བཞག་ན་སེ་ལེ་ཀུའི་བོད་ཁྱིམ་འདི་ཨ་ནི་ཚུར་རྡ་ཤོད་བོད་ཁྱིམ་ལ་ཕར་སྤོས། རྡ་ཤོད་བོད་ཁྱིམ་གྱི་སློབ་གྲྭ་དེ་ནང་ད་ལྟ་སློབ་ཕྲུག་འགྲིམ་བཞིན་པ་དེ་ད་ད་ལོ་2019་ལ་ཡ་ཕྱི་ཟླ་12་བར་དུ་ཁོང་ཚོ་སློབ་གྲྭ་ད་རང་བསྡད་ཀྱི་རེད། ཨ་ནི་དེ་ནས་ཅིག་དེའི་རྗེས་ལ་ཡ་དུས་སང་མ་གི་རྡ་ཤོད་ཕྲུ་གུ་གི་སློབ་ཕྲུག་ཚོ་ང་ཚོའི་ཉེ་འཁོར་ད་རྡ་སྟེང་ལ་ཡ་འོང་ནའི་འདྲ་འདུག་གོ་པལ་པུར་ལ་འོང་ནའི་འདྲ་འདུག་འོ་འདི་འདྲས་བྱས་ནས་ང་ཚོས་ལས་འཆར་འདྲ་བོ་ཅིག་འགོ་བཙུགས་བྱས་བྱས་འོ་འདི་འདྲས་རེད། ད་ཡིན་ནའི་ཅིག་རིམ་པས་ཅིག་ད་ག་སོ་རེད། སེ་ལེ་ཀུའི་བོད་ཁྱིམ་འདི་ལམ་སང་དུས་སང་ཚུགས་པའི་ཐུག་མ་རེད། རྡ་ཤོད་བོད་ཁྱིམ་འདི་དུས་སང་ད་ད་ལོ་སྤྱི་ཟླ་12་ནས་འཛིན་གྲྭ་10་པའི་ཕྲུ་གུ་ཚོ་ཡིག་ཚད་བཏང་ཚར་བའི་རྗེས་ལ་ཡ་སློབ་གྲྭ་དེ་ཨེ་ལེ་ང་ཚོས་ད་རྡ་ཤོད་བོད་ཁྱིམ་འདི་ད་ལྟ་འཛིན་གྲྭ་10་པ་བར་དུ་མ་གཏོགས་ཡོད་མ་རེད་བ། སེ་ལེ་ཀུའི་བོད་ཁྱིམ་འདི་འཛིན་གྲྭ་12་བར་དུ་ཡོད་རེད། དེ་ཚན་རིག་སྡེ་ཚན་རེད། བྱས་ཙང་ཡང་ཁོ་རང་ཁོ་རང་ལ་དཔག་པའི་གི་ཡང་བཟོ་བཅོས་འདྲ་ཡོད་དང་ཅིག་བའི་ཉམས་གསོ་བྱས་དང་དེ་འདྲ་ཕལ་ཆེར་2020་ནང་ལ་ཕལ་ཆེར་དུས་ཚོད་དེ་དེ་འདྲ་འགྲོ་མདོག་ཁ་པོ་རེད། ད་2021་ཙམ་ནས་ཨ་ནི་ཕལ་ཆེར་ད་སེ་ལེ་ཀུའི་བོད་ཁྱིམ་དེ་ད་སྒྲིལ་ཐུབ་ཀྱི་རེད་ཅེས་བྱས། ད་ལྟའི་ཆ་ལ་ང་ཚོའི་གི་ག་ཚོད་ཅིག་ཡང་རྗེས་ལ་ཡ་དེ་ཚོའི་ཐོག་ལ་ཡ་འགྱུར་བ་འདྲ་ཞིག་མ་ཕྱིན་པ་ཡིན་ན་ད་ལྟ་ང་ཚོའི་ཕར་སྒྲིལ་ཡས་འདྲ་བོ་དེ་དེ་ཡིན། རྩ་བའི་ཁ་སང་ཚོགས་ཆེན་ནང་ལ་བཀའ་མོལ་བྱུང་བ་ནང་བཞིན་དང་པོ་སློབ་གྲྭའི་སྡེ་ཁག་དེ་ཚོ་ནང་ཕན་ཚུན་མ་བྱུང་ན་ཡང་སོ་སོའི་ནང་ཁུལ་ལ་ནི་ཁོ་ཟླ་སྒྲིལ་བྱེད་ཡ་རེད། གོ་བསྡུར་བྱེད་ཡ་རེད། ད་ག་ནང་བཞིན་འདི་འདྲས་ཀྱི་བཀའ་མོལ་ཅིག་ད་གྲོས་ཆོད་ནང་ཕྱིན་ཡོད་རེད། ཡིན་ནའི་གཞི་རྩའི་གི་ཨ་ནི་ཤེས་རིག་གི་ལམ་སྟོན་ག་རེ་གནང་གི་ཡོད་མེད་འདི་ཚོ་ལ་ང་ཚོ་ཆ་འཇོག་དང་བརྩི་བཀུར་ཞུ་དགོས་བྱེད་ཀྱི་རེད་བསམ་གྱི་འདུག་བྱེད་དུས་ག་ལ་ད་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་རྩ་བའི་གི་ད་ལྟ་སློབ་གྲྭ་བཞི་འདི་རེད། ཉེ་ཆར་རང་བདེ་སྐྱིད་གླིང་གི་ཨ་ནི་སམ་བྷོ་ཊ་གི་ཉིན་སློབ་འདི་མ་སུ་རི་ཁྱིམ་ཚང་གི་འདུག་རྩིས་ལེན་པ་རེད། བྱེད་དུས་ག་ལ་ད་གྲངས་ཀ་བཞི་ལྔ་ཅིག་སྒང་ལ་བསྡད་འདུག་བསྡད་ཀྱི་རེད་བསམ་གྱི་འདུག་ང་ཚོ་ཡིན་ནའི་དཔེར་ན་ཆ་བཞག་ད་རིམ་པས་རིམ་པས་ཕྲུ་གུ་རྦད་ཁོ་རང་ཉུང་དུ་ཕྱིན་པ་ཡིན་ན་ནི་དཀའ་ལས་ཁག་པོ་རེད་བ། འདི་མ་གཏོགས་ཕྲུ་གུ་ག་ཚོད་ཉུང་དུ་ཕྱིན་པ་ཡིན་ནའི་དགེ་རྒན་རེད། ལས་བྱེད་རེད། འདི་ལ་ད་ངས་ཟེར་ན་སྟབས་བདེ་ཡ་དང་ཡག་ག་འདུག་བསམ་གྱི་འདུག་ སྤུ་གུ་ཉུང་བ་ཡོད་ན་ཉུང་བ་དཔག་པའི་གི་ང་ཚོ་གི་མཐུན་རྐྱེན་ཅིག་བསྐྲུན་ཡ་ཡོད་རེད། མཐུན་རྐྱེན་བཟང་དུ་བཏང་ཡ་ཡོད་རེད། མཐུན་རྐྱེན་ཡག་ཏུ་བཏང་ཡ་ཡོད་རེད། དགེ་རྒན་གྱི་སློབ་ཁྲིད་བཟང་དུ་བཏང་ཡ་ཡོད་རེད། ཡིག་ཚད་མ་སོང་ན་ཡིག་ཚད་ཚར་དེང་སང་བདུན་ཕྲག་ལ་གཅིག་མ་ཞིག་བཏང་གི་མེད་ན་བདུན་ཕྲག་ལ་གསུམ་བཞི་བཏང་ཐུབ་ཀྱི་རེད། བྱེད་དུས་ངས་ཟེར་ན་སྤུ་གུ་ཉུང་དུ་འགྲོ་ན་དགེ་ཡོད་རེད་མ་གཞི་སྐྱོན་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ད་ག་འདྲས་ཟླ་སྒྲིལ་བཏང་ན་ཡང་ད་ས་ཆའི་གནས་བབ་ལ་བརྟེན་ནས་མང་པོ་གནས་སྟངས་མང་པོ་ཆགས་ཀྱི་རེད་བསམ་གྱི་འདུག་ས་ཆ་འགའ་ཤས་ནང་ལ་ཨ་ནི་ཅིག་སློབ་གྲྭ་བོད་ཁྱིམ་སློབ་གྲྭ་ཡོད་པ་ཡིན་ན་ཨ་ནི་སམ་བྷོ་ཊ་དགོས་གལ་མེད་པ་ན་ཁོ་དེ་སློབ་གྲྭ་དེ་བོད་ཁྱིམ་ནང་ལ་ཡོད་པ་གནས་སྟངས་ཆགས། ཡང་འགའ་ཤས་ལ་སམ་བྷོ་ཊ་ཡོད་པ་ནས་བོད་ཁྱིམ་ནང་ལ་དེ་འདྲའི་གནས་སྟངས་ཡོང་སྲིད་ཀྱི་རེད་བ། སློབ་གྲྭ་སོ་སོ་སོ་ཁོངས་ལ་ཟླ་སྒྲིལ་བཏང་པ་ནི་མ་འགྲིག་ད་གལ་ཡོད་མ་རེད། ད་ཡིན་ན་ཁག་ཅིག་ག་རེ་བྱེད་དགོས་ཟེར་ན་དཔེ་མཚོན་འདྲ་བོ་ཅིག་ཆ་བཞག་ན་དཔེར་ན་སྦེ་ལ་ཀོ་པི་རེད། དེ་ག་ནང་བཞིན་སྦིར་ཁུལ་ལ་རེད། དེ་ཚོ་ད་ང་ཚོ་བོད་ཁྱིམ་དང་སམ་བྷོ་ཊ་དང་ཆ་ཚང་ཡོད་པ་རེད་བ། གཉིས་ཡོད་རེད་བ། ད་དེ་འདྲའི་དཔེར་ན་སྡེ་ཚན་གཉིས་ཆ་གི་སློབ་གྲྭ་ས་གནས་གཅིག་ལ་དགོས་ཀྱི་ཡོད་རེད་མ་རེད། བོད་ཁྱིམ་གྱི་གཟིགས་རྟོག་གནང་བསྡད་ཡོད་ན་བོད་ཁྱིམ་གྱི་འབོད་སྐུལ་ཞུས་ཕྱིན་གཟིགས་རྟོག་གནང་རོགས་གྱིས་ཞུ་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཡང་སམ་བྷོ་ཊ་གི་གཟིགས་རྟོག་གནང་བསྡད་དེ་འདྲ་ཡོད་པ་ན་ཡང་སམ་བྷོ་ཊ་གི་གཟིགས་རྟོག་གནང་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་མ་གཏོགས་ཀྱི་སྤྱི་ཡོངས་ཀྱི་རྦད་དེ་སྡེ་ཚན་གཅིག་སློབ་སྡེ་གཅིག་སྒོ་བརྒྱབ་བྱས་ནས་ཟླ་སྒྲིལ་བཏང་ཡ་དེ་འདྲ་ད་ལྟ་ང་ཚོ་འཆར་གཞི་གང་ཡང་ཡོད་མ་རེད་ལ། དེ་ཕལ་ཆེར་དེ་འདྲ་གནང་དགོས་ཡ་གནས་སྟངས་ཆགས་ཀྱི་མ་རེད་བསམ་གྱི་འདུག་གལ་སྲིད་སྡེ་ཚན་ཡོངས་རྫོགས་ཤེས་ཡོན་སློབ་གསོའི་སྒང་ལ་དམིགས་སུ་བཀར་བྱས་ཕྱག་ལས་གནང་ཡ་ན་དེ་འདྲ་ཡོང་སྲིད་པ་རེད་བ། དེ་འདྲ་ཡོང་སྲིད་པ་རེད་བསམ་འདུག་གང་ཡིན་ཟེར་ན་ཤེས་ཡོན་སློབ་གསོའི་སྒང་ལ་ང་ཚོའི་གི་དམིགས་ཡུལ་དེ་འགྲིམ་གྱི་ཡོད་ན་དེ་འདྲའི་ངས་ཟེར་ན་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཡིན་ན་ཡང་སྡེ་ཚན་སོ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 ་རྒྱ་སྐྱེད་བྱེད་ཡ་དང་སྡེ་ཚན་སོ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 ་གི་མིང་དང་ད་དེ་འདྲའི་སྒང་ལ་ང་ཚོས་མ་ཟེར་ན་མིང་སྐམ་པོ་ཅིག་སྒང་ལ་འགྲོ་བསྡད་ན་ད་ལྟའི་གནས་སྟངས་རང་བཞིན་འདུག་བསྡད་ཀྱི་རེད་བསམ་གྱི་འདུག་གཞན་ཁོ་སྤྱི་ཡོངས་ཀྱི་འགྱུར་ལྡོག་ལ་ལྟ་གི་ལྟ་གི་གནས་སྟངས་ལ་དཔག་གི་ལྟ་གི་ལྟ་གི་ཅིག་མཚམས་མཚམས་ང་ཚོ་མ་ཟེར་ན་འགྱུར་བ་ཆེན་པོ་དེ་འདྲ་ཏན་ཏན་སླེབས་ཀྱི་ཡོད་རེད། དེ་ང་ཚོ་གཅིག་པོ་གཅིག་ང་ཚོ་ད་བཙན་བྱོལ་གྱི་གནས་སྟངས་རེད། རྒྱལ་ཁབ་ཡོད་མཁན་ནང་ལོགས་ལ་ཡང་དེ་འདྲའི་གི་ནི་འགྱུར་བ་ཤུགས་ཆེན་པོ་དེ་འདྲ་སླེབས་ཀྱི་ཡོད་རེད། བྱེད་དུས་བ་ལ་དེ་ཚོ་སྤྲད་ཡོང་སྲིད་པ་ཅིག་རེད་བསམ་གྱི་འདུག་ད་ལྟ་ང་ཚོ་ལ་ཞེ་པོ་ཅིག་ཛ་དྲག་གང་ཡང་མི་འདུག་དཔེར་ན་གོ་བ་བུ་སོ་ར་ཆ་བཞག་ན་ཕྲུ་གུ་80 900ད་ལྟ་ཡོད་རེད། དེ་གས་དེ་ད་བསྒྲིགས་ནས་ག་པར་སྒྲིག་ག་འགྲོ་རེད་ཡ། ད་ག་ནང་བཞིན་སུ་ཇཱ་བོད་ཁྱིམ་ལ་ཡ་ཕྲུ་གུ་1000ལྷག་ཙམ་ཅིག་ཡོད་རེད། སྦེལ་ཀོབ་དེ་དེ་བཞིན་ནང་བཞིན་ཡོད་རེད། བྱས་ཙང་ཁོ་ཅིག་རིམ་པས་རིམ་པས་ཅིག་ད་ཕྲུ་གུ་གྲངས་འབོར་དེ་ཉུང་རུ་ཉུང་རུ་འགྲོ་གི་འགྲོ་གི་ཨ་ནི་ཡང་ཅིག་ཁོ་ད་བསྒྲིགས་ཐུབ་གི་ཐུབ་གི་བྱས་བྱས་འགྲོ་ཡ་ཅིག་རེད་མ་གཏོགས་པའི་སང་ཉིན་གནངས་ཉིན་ས་ལ་གོས་སྤོས་པ་ནང་བཞིན་བྱས་བྱས་དེ་ཡོང་ཡ་ཡོད་མ་རེད། ད་ལྟ་བོད་ཁྱིམ་ནང་ལ་ཕྲུ་གུ་ཕོན་ཆེ་ཤོས་ང་ཚོའི་བར་ལ་ཡོད་རེད། དཔེར་ན་ཅིག་ཤེས་རིག་གི་ད་ལྟ་ག་སོ་རེད་ཅིག་ཚོགས་ཆེན་སྒང་ལ་ཡ་ཕྲུ་གུ་18000 16 17ཅིག་ཟེར་གྱི་འདུག་དེའི་ནང་ནས་བོད་པ་ཁ་ཚང་འདྲ་བོ་ཅིག་མ་བཏོན་པ་ཡིན་ན་ཕལ་ཆེར་14000 15ཅིག་མ་གཏོགས་ཡོད་མ་རེད་བོད་པའི་ཕྲུ་གུ། བྱས་ཙང་ད་ལྟ་ཡིན་ན་ང་ཚོར་ཕྲུ་གུ་8000ཙམ་ཞིག་ཡོད་དུས་ཙམ་ཕྲུ་གུ་ཕྱེད་ཀ་ལྷག་ཙམ་ང་ཚོ་ལ་ཡ་ཡོད། ད་ལྟའི་བོད་ཁྱིམ་འོག་ལ་གཟིགས་རྟོག་བ་ལ་ཡོད་རེད། བྱས་ཙང་ང་ཚོ་སློབ་གྲྭ་དེ་གས་དེ་ལམ་སང་ཁུ་དུས་པའི་ད་ལྟའི་ལམ་སང་དེ་འདྲ་ཡོང་ཡ་ཡོད་མ་རེད། ད་ང་ཚོ་སྡེ་ཚན་གཉིས་བར་སློབ་གྲྭ་ཟླ་སྒྲིལ་བཏང་ཡ་གི་ད་གོམ་པ་དང་པོ་འདྲ་བོ་དེ་ད་སམ་བྷོ་ཊ་བདེ་སྐྱིད་གླིང་དེ་ད་ང་ཚོ་མ་སུ་རི་ལ་ཡ་མ་སུ་རི་བོད་ཁྱིམ་ལ་ད་རྩིས་སྤྲོད་རྩིས་ལེན་བྱས་ཀྱི་ཐག་གཅོད་ཆ་ཚང་ཕར་བྱུང་ཚེ། རྩིས་ཆ་ཚང་ལོ་གཅིག་ད་སྤྲད་ཚར་ཡ་གི་གནས་སྟངས་སུ་ཕར་ཆགས་བསྡད། ད་དེ་ང་ཚོ་སྡེ་ཚན་གཉིས་བར་ལ་ཡ་ཕར་ཚུར་རྩིས་སྤྲོད་རྩིས་ལེན་བྱས་དེ་རེད། ད་སམ་བྷོ་ཊ་རང་ཆགས་བསྡད་སྐབས་སུ་ལ་ཡ་གནས་སྟངས་གཅིག་ཏིས་གཅིག་མ་འདྲ་ཅིག་ག་རེ་ཟེར་ན་ང་ཚོའི་སམ་བྷོ་ཊ་སློབ་གྲྭ་ད་མང་ཆེ་བ་འདྲ་བོ་ཅིག་གཞིས་ཆགས་ཁག་ལ་ཡོད་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ཡ་ཁ་ཐུག་ཁོ་རང་ང་ཚོ་སློབ་གྲྭ་ཟླ་སྒྲིལ་བཏང་དགོས་ཡ་དང་སློབ་གྲྭ་གཅིག་སྒོ་བརྒྱབ་བྱས་གཞན་པ་ཟླ་སྒྲིལ་བཏང་ཡ་གི་གནས་སྟངས་འདི་ད་ལྟའི་ཆ་ལ་ཡ་ཏིས་ཁག་པོ་རུ་ཆགས་བསྡད་ཡོད་རེད། ད་ཡིན་ནའི་སློབ་གྲྭ་རེ་ཟུང་ཅིག་ད་ཅིག་མ་ཡང་འཛིན་གྲྭ་གནས་རིམ་མ་བཅག་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཁོ་ཏན་ཏན་རང་ཚོ་བང་ཅིག་བསྒྲིགས་བསྡད་ཡོད། ད་དེ་ངས་ད་ལྟ་རང་སློབ་གྲྭ་འདི་འདི་ཡིན་ཟེར་མིང་ཅིག་ཞུས་བསྡད་ཡོད་ན་སྤྱི་ཚོགས་ནང་ལ་ཡ་ཅིག་བརྡབ་གསིག་འགྲོ་ཡ་གནས་སྟངས་ཆགས་བསྡད་ཡོད། ད་ཡིན་ནའི་སྐབས་དང་དུས་ལ་ཡ་ད་དེ་ཐག་གཅོད་འདི་ཁོ་མ་བྱེད་ཀ་མེད་ཆགས་བསྡད་ཡོད་སོང་ཙང་ཡ་ཅིག་ག་འདྲ་ཡ་གང་མགྱོགས་མགྱོགས་འདྲ་བོ་ཅིག་ད་ཅིག་ཟེར་ན་ཡ་སློབ་དུས་གསར་པ་སྐབས་སུ་ལ་ཡ་ང་ཚོ་སློབ་གྲྭ་རེ་ཟུང་ཅིག་གི་ད་འཛིན་གྲྭ་གི་ད་ལྟ་འཛིན་གྲྭ་བརྒྱད་པ་ཡིན་པ་ཡིན་ན་ལྔ་པ་བཟོ་དགོས། ཡང་འགའ་ཤས་ཡང་འཛིན་གྲྭ་ལྔ་པ་ཡིན་ན་འཛིན་གྲྭ་གསུམ་པ་བཟོ་ཡ་གི་གནས་སྟངས་དེ་ཆགས་སྲིད་པ་ཅིག་རེད། ནང་སྲིད་ལ་ཡ་གཅིག་ནས་ནི་ལ་མང་ག་ལམ་མ་གིར་ཁོ་ཚོ་ཡང་ལག་ཤེས་སྦྱོང་བརྡར་ཁང་ཅིག་ཡོད་རེད། ད་ག་ནང་བཞིན་མཚམས་མཚམས་ལ་ཡང་དེ་བ་ལ་ཅིག་ག་རེ་སྐྲ་བཟོ་རེད་དེ་འདྲས་ཅིག་བཟོ་ཡ་གི་ཡང་ཁོ་ཚོའི་ནང་སྲིད་ཀྱི་ལས་འཆར་ཅིག་འགྲོ་བསྡད་ཀྱི་འདུག་ཨ། ནང་སྲིད་ངོས་ནས་ད་མ་གི་ལ་ཡ་ཆུང་ཆུང་ཅིག་ཕ་གིར་གཟིམ་བསྡད་པ་ལས་ཡར་ད་ཁྲིད་ཐུབ་འགྲོ་ཐུབ་ཀྱི་མ་རེད་པས། དེ་བོད་ཁྱིམ་ནས་ཡང་དགོངས་བཞེས་གནང་ཐུབ་ཀྱི་རེད་པས་ཞེས་ཅིག་གསུང་གི་ཡོད་རེད། བྱས་ཙང་དེ་མ་འགྲིག་པ་གང་ཡང་མི་འདུག་རེད་བ། ཡིན་ན་ཅིག་ཕ་གིར་ང་ཚོའི་བཅུག་ཡས་ཀྱི་སྤུ་གུ་གཙོ་འདོན་འདྲ་བོ་དེ་བོད་ཁྱིམ་ལ་ཡ་གཟིགས་རྟོག་བ་ལ་ཡོད་བསྡད་པ་དེ་གྱད་དེ་གཙོ་འདོན་བྱེད་ཀྱི་རེད། རེད་བ། དེའི་སྒང་ལ་ཡ་25%རེ་ཅིག 60%རེ་ཅིག་བོད་ཁྱིམ་སྤུ་གུ་བཅུག་ཡས་བྱས། 25%རེ་ཅིག་ཡིན་པ་ཡོད། དེ་འདྲས་ཅིག་ད་ནང་སྲིད་ཀྱི་ད་ལྟ་གཞིས་ཆགས་ཁག་ནས་ཅིག་ད་ལས་རིགས་སྦྱོང་མཁན་ཚོ་འཛུལ་ཡས་བྱས། བརྒྱ་ཆ་དེའི་འཕྲོས་དེ་ ཨ་ནི་ཕ་མ་རང་ངོས་ནས་བརྒྱ་ཆ་10་ཡིན་པ་ཡོད། ཨ་ནི་དེ་བོད་པ་སུའི་གི་སྤུ་གུ་བཅུག་གི་ཡོད་ན་སློབ་ཡོན་ཕུལ་གི་ཡོད་ན་བཅུག་ཡ་ཡོད་པ་བཟོ། ང་ཚོས་ཆ་བགོས་ར་བོད་ཀྱི་ས་མིག་འདྲ་བ་ཆ་བགོས་དེ་བཟོས་ཡོད་རེད། སློབ་གྲྭ་གཅིག་ཁུ་ཐུག་བྱས་པ་ཡིན་པ་ན་དང་པོ་ང་ཚོ་གལ་ཆེ་ཤོས་གཅིག་ལས་བྱེད་ཚོ་གི་བདེ་སྡུག་ལྟ་དགོས་དེ་གནད་འགག་ཆགས་བསྡད་ཀྱི་རེད། སློབ་གྲྭ་ཟླ་སྒྲིལ་བཏང་དུས་ཙང་ནས་ད་དགེ་རྒན་དང་ལས་བྱེད་དང་དེ་འདྲ་མང་པོ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སློབ་གྲྭ་སྡེ་ཚན་ཚང་མས་བཀའ་མོལ་ཞུས་བྱས་ནས་ཡང་འགའ་ཞིག་ག་རེ་ལབ་དགོས་རེད། ང་ཚོ་ཡར་མར་ཞབས་གཡར་གྱི་ངོ་བོ་ཐོག་ལ་གཡར་ཡ་ཡོད་སྲིད་ཀྱི་རེད། ཡང་འགའ་ཞིག་ད་ག་འདྲ་ཅིག་སློབ་གྲྭ་ཟླ་སྒྲིལ་བཏང་པའི་རྗེས་ལ་ཨ་ནི་ཡང་དགེ་རྒན་གསར་པ་དེ་འདྲ་བསྐོ་བཞག་མ་དགོས་པ་བྱས་གང་དགེ་རྒན་རྙིང་པའི་ནང་ལོགས་ལ་ཡར་མར་བཏང་ཡ་ཡོད་སྲིད་ཀྱི་རེད། དེ་ཚོ་ཚང་མ་ཁོ་རྗེས་ལ་གོ་བསྡུར་གནང་ནས་མ་གཏོགས་ད་ལྟ་ད་གས་ཡོང་མ་རེད་བ། བཀའ་ཤག་གི་བཀའ་འཁྲོལ་གཞིར་བཟུང་གི་ལམ་སྟོན་དང་ཤེས་རིག་དང་སམ་བྷོ་ཊ་ད་ག་ནང་བཞིན་མ་སུ་རི་ཁྱིམ་ཚང་བར་དུ་ལ་གན་རྒྱ་ཅིག་ཡོད་རེད། གན་རྒྱ་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། ལས་ཁུངས་ཀྱི་ཨ་ནི་འགན་བྱེད་གཙོས་པའི་གི་ལས་བྱེད་དེ་ཚོ་དེ་ཕ་ནས་ཕར་ཁོ་རང་ཚོའི་ཁྱབ་ཁོངས་ལ་ལེན་ཡ་བྱས། ད་ག་ནང་བཞིན་འཕྲལ་སེལ་དང་ང་ཚོ་མ་ཟད་ཆོད་འགན་དེ་ཚོ་དེ་ཁོ་ཚོའི་ཕར་ལེན་ཡ་དེ་འདྲའི་གི་ང་ཚོའི་གན་རྒྱའི་ནང་གསལ་པོ་ཡོད་རེད། ཨ་ནི་གཏན་འཇགས་ཡིན་པའི་གི་དགེ་རྒན་དེ་ཚོ་དེ་ལོ་གཅིག་ཕ་གིར་གནས་ཡ་བྱས། ད་ག་ནང་བཞིན་སྔོན་འགྲོའི་དགེ་རྒན་དེ་ཚོ་དེ་ལོ་གཉིས་གནས་ཡ་དེ་འདྲས་ཟེར་ནས་གན་རྒྱའི་ནང་ཡོད་རེད། ད་ལན་མ་སུ་རི་བོད་ཁྱིམ་གྱིས་ད་བསམ་བློ་རྒྱ་ཆེན་པོ་ཅིག་བཞེས་བྱས། ཨ་ནི་གནས་སྐབས་རིང་ག་ལ་ཡ་ད་སྔོན་འགྲོ་ཅིག་སྔོན་འགྲོ་སློབ་གྲྭ་དགེ་རྒན་ཚོ་ཡིན་ན་ལོ་གཉིས་ཕ་གིར་ཉར་ཡ་འདྲ་བྱས། ཨ་ནི་གཞི་རིམ་དང་ད་བར་གཞི་རིམ་འོག་མ་དང་གཞི་རིམ་བར་མ་ཡིན་ན་ལོ་གཅིག་ཕ་གིར་ཉར་ཡ་གི་བཀའ་མོལ་ཅིག་བྱུང་ཡོད་རེད། ད་ཡིན་པས་ནས་ང་ཚོ་སམ་བྷོ་ཊ་སློབ་གྲྭ་ཅིག་རྒྱ་ཆེན་པོ་ཡིན་པ་སོང་ཙང་ཨ་ནི་སྐབས་དང་དུས་ལ་ཡ་ས་མིག་མང་པོ་ཞིག་ཐོན་ཡོད་པ་སོང་ཙང་ད་ང་ཚོ་མི་ལས་བྱེད་23ནས་ལས་བྱེད་དྲུག་ཨ་ནི་མ་སུ་རི་ལ་ཡ་ད་ལོ་གཉིས་ད་སྔོན་འགྲོ་ཡིན་ན་ལོ་གཉིས་རེད། ལོ་གཉིས་རིང་ག་ཡ་ཞབས་གཡར་ངོ་བོ་བྱས། ཨ་ནི་སྔོན་འགྲོ་མིན་པའི་ལས་བྱེད་ཅིག་ད་ལོ་གཅིག་གི་ཞབས་གཡར་ངོ་བོ་ཐོག་ཕར་ལས་བྱེད་དྲུག་ཅིག་ཕར་ཕེབས་ཀྱི་ཡོད་རེད། ད་དེའི་བརྒྱུད་རིམ་ནང་ལ་ཡ་ད་ཅིག་འཕྲལ་སེལ་དགེ་རྒན་ཚོ་ད་ལས་ཀ་ལས་མཚམས་བཞག་དགོས་གནས་སྟངས་ཆགས་པ་རེད། དེ་མིན་ཡང་གཅིག་ཡང་རྒས་ཡོལ་སྔ་སྣུར་ཞུས། གཞན་པའི་འཕྲོས་ཚང་མ་ལ་ཅིག་ང་ཚོའི་སམ་བྷོ་ཊ་སློབ་གྲྭ་ཁག་གཞན་པ་ལ་ཡ་ཟླ་སྒྲིལ་བཏང་གནས་སྟངས་དུ་ཕར་ཆགས་བསྡད་ཡོད། བྱས་ཙང་ང་ཚོ་དགེ་རྒན་ལས་བྱེད་ལ་ཡ་ཅིག་དམིགས་བསལ་གྱི་གཏན་འཇགས་དགེ་རྒན་ལས་བྱེད་ཚོ་ལ་ཡ་དོ་ཕོག་རྩ་བ་ཉིད་འགྲོ་ཡོད་མ་རེད་དེ་སྐབས་སུ། འདི་ལ་ཡ་སེམས་ཁྲལ་ཆེ་བོ་མ་རེད། ད་ང་ཚོའི་ད་ལྟ་ང་ཚོ་ཞིབ་ཕྲ་མ་ད་ལྟ་ག་སོ་རེ་ཅིག་སློབ་གྲྭ་འགྲིག་འགྲོ་བཞིན་པ་སོང་ཙང་ཡང་ང་ཚོའི་སེ་ལ་ཀུའི་ནས་བོད་ཁྱིམ་ནས་ག་སོ་ཅིག་དགེ་རྒན་དང་ལས་བྱེད་ག་རེ་ཡོད་པ་དེ་ཚོ་རང་འཇགས་ཚུར་སླེབས་བསྡད་ཀྱི་རེད། ད་རྡ་ཤོད་ལ་ཡ་ཡོད་བསྡད་པའི་གི་ལས་བྱེད་ཚོ་ད་སློབ་གྲྭ་གཞན་པ་ཚོ་ལ་ཡ་ད་ད་ཐེངས་ལ་ཡ་སྤུ་གུ་ཡར་བཏང་དུས་ཙམ་པ་ཡང་ཡ་དགོས་མཁོ་ཆེ་མདོག་ཁ་པོ་རེད། ད་ཡིན་ནའི་རེ་ཟུང་འདྲ་ཅིག་མ་གཏོགས་མང་ཆེ་ཅིག་རང་འཇགས་ཐིམ་འགྲོ་གི་རེད། དེ་འདྲའི་ཡང་དེ་ག་སོ་རེ་ཅིག་ཐུགས་ཁྲལ་གནང་དགོས་མ་རེད། སློབ་གྲྭའི་ནང་ལོགས་ལ་ད་ལྟ་ང་ཚོ་ཧི་མ་ལ་ཡའི་གི་སློབ་ཕྲུག་མང་པོ་ཅིག་སླེབས་བྱས། ད་བོད་པའི་སློབ་ཕྲུག་མ་ཡིན་པ་མང་པོ་ཅིག་སླེབས་བྱས། ད་ང་ཚོའི་བོད་པའི་གི་སྐད་ཡིག་ལ་དོ་ཕོག་འགྲོ་དང་མ་འགྲོ་ཟེར་བྱས་ད་འདི་བགྲོ་གླེང་ཅིག་ཆགས་བསྡད་ཡོད་རེད། ཡང་དེ་བཞིན་བཙན་བྱོལ་བོད་མིའི་གྲོས་ཚོགས་དང་མང་ཚོགས་ཀྱི་ཁྲོད་དུ། བོད་པའི་སློབ་ཁག་གི་ནང་དུ་སློབ་གཉེར་གནང་བཞིན་པའི་ཧི་མ་ལ་ཡའི་སློབ་ཕྲུག་རྣམས་བོད་ཕྲུག་ཚོ་དང་མཉམ་བསྲེས་མ་གནང་བར་ཁོང་རྣམ་པའི་ཆེད་དུ་སློབ་ཁག་སོ་སོ་ཞིག་དགོས་ཀྱི་ཡོད་སྐོར་བཀའ་མོལ་བྱུང་བཞིན་ཡོད་ནའང་། ཧི་མ་ལ་ཡའི་སློབ་ཕྲུག་དེ་དག་གི་ཕ་མ་རྣམས་ནས། ཐོག་མར་ཕྲུ་གུ་སློབ་འཇུག་གནང་བའི་དམིགས་ཡུལ་ལ་གཞིགས་ཏེ། ད་ལྟའི་ཆར་དེ་འདྲ་བའི་འཆར་གཞི་ཞིག་གང་ཡང་མེད་ནའང་། སླད་མར་དགོས་མཁོ་བྱུང་ཚེ་སྐབས་ཐོག་བསམ་བློ་གཏོང་རྒྱུ་ཡིན་སྐོར་བརྗོད་ཀྱི་འདུག། ད་སློབ་གྲྭ་གི་དམིགས་ཡུལ་ཧ་ལམ་མ་འགྲོ་བའི་བཟོ་འདྲ་ཅིག་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་བསམ་ཡོང་གི་སེམས་འཚབ་ཆེན་པོ་ཞེ་པོ་ཅིག་ཡོད། དེ་ཅི་སྟེ་ཁ་སང་སྔོན་མ་གང་ལྟར་ང་རང་ཚོ་བོད་པ་གཙང་མ་གཙང་རྐྱང་ཡིན་མཁན་གྱི་སྤུ་གུ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། སློབ་གྲྭ་ཟུར་དུ་འཚོགས་དགོས་འདུག་ཟེར་ཏེ་ཚང་མ་གི་ཅིག་ད་དེ་ད་ཡོང་ཡ་ཡོད་ས་མ་རེད་བ་བསམ་བསམ་འདྲ་ཅིག་ཡིན་ན་དགོངས་པ་གཅིག་བཞེས་པ་ཡིན་ན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ངས་མཐོང་གི་མི་འདུག་ད་དེ་དགོངས་པའི་དཔྱད་གཞི་ལ་ཕུལ་གི་ཡོད་རེད་བ། སློབ་གྲྭ་ཡང་ཟུར་དུ་རྒྱག་དགོས་ཀྱི་མི་འདུག་དགེ་རྒན་ཡང་ཟུར་དུ་བཙལ་དགོས་ཀྱི་མི་འདུག་ཨ་ནི་འཛིན་ཁང་ཡང་ཟུར་དུ་བཟོ་དགོས་ཡ་ཅིག་མཐོང་གི་མི་འདུག་འདི་ད་འདི་བཀའ་མོལ་འདི་ས་གྲོས་ཚོགས་ནང་ལོགས་ལ་གླེང་མོལ་འདི་ཡོང་བསྡད་ཀྱི་འདུག་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་དངོས་གནས་ཐུགས་འཚབ་ཡོད་པ་འདི་དངོས་གནས་དགའ་བོ་ཞེ་དྲག་ཡོད། དགོངས་འཆར་དེ་གས་དེ་རླབས་ཆེན་དགོངས་འཆར་ཞིག་རེད་རེད་བ། ད་ཡིན་ནའི་ད་ལྟ་ངས་ཀྱི་དཔེར་ན་ཅིག་ཆ་བཞག་ན་ང་ཚོའི་བོད་པའི་གི་བོད་ཁྱིམ་ནང་ལ་ཡ་སྤུ་གུ་གྲངས་འབོར་དེ་8000་མན་ཙམ་ཞིག་ཡོད་ཟེར་དུས་ཙམ་པ། དེའི་ནང་ནས་བརྒྱ་ཆ་22 25་མན་ཙམ་ཞིག་ད་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་སྤུ་གུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་ལམ་སང་རྦད་སློབ་གྲྭ་ཅིག་ཟུར་དུ་བཙུགས་ཡ་ལ་ཡ་ང་ཚོའི་ད་ལྟ་འཆར་གཞི་ཟེར་མཁན་མེད་རེད་བ། ག་རེ་བྱས་ནས་མེད་རེད་ཟེར་ན། ད་ཧི་མ་ལ་ཡའི་རྒྱལ་རྒྱུད་ནས་མར་སྤུ་གུ་བཞེས་བྱུང་ཁོ་རང་ཚོ་གི་རེ་བ་ལ་ཡ། ཨ་ནི་ཅིག་བྱུང་བ་ཡིན་ན་ཁོ་ཚོ་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་བོད་པ་རང་ཡིན་གཅིག་པ་རེད་བ། ད་ང་ཚོས་ད་ཁོ་ཚོ་མི་སེར་རྒྱ་གར་མི་སེར་ཡིན་གྱི་རེད། བོད་པའི་མི་སེར་ཡིན་གྱི་རེད། ཡིན་ནའི་ཅིག་བོད་པའི་གི་ཅིག་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ། ཡང་ཁོ་ཚོས་ ཟུར་དུ་ཅིག་བཙུགས་པ་ཡིན་ན་ཡང་ཁོ་རང་ཚོ་ཅིག་ཁོང་ཚོའི་ཕ་མ་ཚོ་དང་དེ་ཡར་བཅུག་རོགས་བྱེད་ཞུ་མཁན་གྱི་ཁོ་རང་ཚོ་གི་རེ་འདུན་འདྲ་བོ་ཅིག་ཆ་ཚང་ཅིག་ཡོང་གི་མེད་ཙང་ང་ཚོས་ད་ལྟ་ང་ག་སོ་རེ་ཅིག་འདྲེས་བྱས་བསྡད་ཡ་འདྲ་བོ་དེ་དེ་རེད། ད་ཡང་ནས་ཉི་མ་གཅིག་དེ་འདྲས་མིན་ཅིག་ཞུ་ཅིག་ག་སོ་རེ་ཅིག་གནད་འགག་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་ན་ནི་ཁོ་གནས་ཚུལ་ཁག་ཁག་རེད་བ། དེ་མ་ཤེས་ད་ལྟའི་ཆ་ལ་ང་ཚོས་ཟླ་སྒྲིལ་བྱེད་ཡ་གི་འཆར་གཞི་གང་ཡང་མེད། ང་ཚོ་སེམས་འཚབ་སྐྱེ་ཡོད་པ་ཅིག་ག་རེ་རེད་ཞུས་ན། ད་ཅིག་སྤུ་གུ་སྐྱེ་ཡོད་མཁན་གྱི་ལོ་ཚད་ད་མང་ཆེ་རོ་ཅིག་ཁོ་ཕྱི་རྒྱལ་ཕར་ཕེབས་ཡོང་བསམ་པ་ལ་འབྱུང་འགྱུར་ལོ་10་ནང་ལོགས་ལ་ཡ་ད་ངེད་ཀྱི་ད་ཚོད་དཔག་འདྲ་བོ་བྱས་ཞུས་ན་ད་ལྟ་སྤུ་གུ་ག་རེ་ཡོད་པ་འདི་ལས་འདི་གི་ཕྱེད་ཀ་མ་ཤི་བསྡད་ཀྱི་མེད་པ་གི་ངེད་ཀྱི་ད་ལྟ་ང་རང་ཚོ་ཚོད་དཔག་བྱེད་བསྡད་ཀྱི་ཡོད། ད་ད་ལྟ་སྤུ་གུ་ཡོད་པ་འདི་གི་ཕྱེད་ཀ་མ་ཤི་བསྡད་ཀྱི་མེད་པས་ན་སློབ་གྲྭ་འདི་ག་མང་པོ་དགོས་ཡ་མེད་པའི་ལྟ་སྟངས་ཆགས་བསྡད་ཀྱི་རེད། ད་དེའི་སྐབས་དང་དུས་ལ་ཡ་ད་ཅིག་འཛིན་སྐྱོང་ཚང་མ་ངོས་ནས་ཅིག་སྤྱི་པའི་གི་གནད་དོན་དེ་གལ་ཆེ་བརྩིས་བྱས་ད་བློས་གཏོང་ད་འགའ་ཤས་ལ་ཆེན་པོ་བྱེད་དགོས་ཀྱི་གནས་སྟངས་ཆགས་སྲིད་པ་ཞིག་རེད། ད་དེ་སྐབས་སུ་ལ་ཡང་ཚང་མ་ངོས་གྲ་སྒྲིག་ད་ལྟ་གོང་བྱེད་དགོས་ཀྱི་གནས་སྟངས་ངས་དུས་ཕར་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ཟླ་སྒྲིལ་བཏང་ལ་ནི་ཕར་བཏང་གི་ཡོད་ན་ཕར་ཕྱོགས་དེ་གྲ་སྒྲིག་དགོས་ཀྱི་རེད་བ། ཚུར་བཏང་གི་ཡོད་ན་ནི་ང་ཚོ་ངོས་ནས་གྲ་སྒྲིག་བྱེད་དགོས་བྱེད་ཀྱི་རེད་བ། ད་འདི་ཟླ་སྒྲིལ་བཏང་དུས་ལ་ཕར་བཏང་ཚུར་བཏང་ག་རེ་ཡིན་མིན་དང་པོ་འདི་གསལ་བོ་བྱུང་ན་ཏན་ཏན་གྲ་སྒྲིག་བྱས་ལ་ཁྱད་པར་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ལ། ད་ལྟ་སམ་བྷོ་ཊ་འདྲ་བོ་ཆ་བཞག་ན་མ་སུ་རི་ཁྱིམ་ཚང་འོག་ལ་ཟླ་སྒྲིལ་བཏང་བ་ཡིན་ན་བཏང་ཐུབ་ཡ་ཁོ་རང་ཡོད་མ་རེད། ད་ག་ནང་བཞིན་མ་སུ་རི་འདྲ་བོ་ཆ་བཞག་ན་ད་ལྟ་སམ་བྷོ་ཊའི་འོག་ལ་ཟླ་སྒྲིལ་བཏང་བྱས་ད་ལྟ་ཕ་གི་བདེ་སྐྱིད་གླིང་དེ་ཡོང་གི་མི་འདུག་ལབ་ན་ཚུར་ང་ཚོ་ལ་ཟླ་སྒྲིལ་ཡོང་དགོས་རེད། བྱེད་དུས་ལ་ད་ལྟ་ཏོག་ཙམ་དཀའ་ལས་ཁག་པོ་རེད། ད་དེ་གཟིགས་རྒྱུ་རེད་བ། ག་ཟེར་ན་ང་ཚོ་ལ་ད་ལྟ་ངས་ཞུས་ན་སྤུ་གུ་གྲངས་འབོར་དེ་མང་པོ་ཞེ་པོ་འདུག་ཨ། ང་ཚོ་ཕར་ཟླ་སྒྲིལ་དགོས་ཡ་གལ་མི་འདུག་ཨ། ཟླ་སྒྲིལ་དགོས་ན་ཚུར་ཟླ་སྒྲིལ་ན་མ་གཏོགས་ཅིག་ཉུང་ས་དེ་ནས་ཚུར་མང་ས་དེ་ལ་ཚུར་ཟླ་སྒྲིལ་དགོས་རེད་མ་གཏོགས། མང་ས་དེ་ནས་ཕར་ཉུང་ས་ཅིག་ལ་ཟླ་སྒྲིལ་ཡ་དེ་ཁོ་ག་ཚོད་རེད། མཚན་ཉིད་དང་ཏག་ཏག་འདྲ་བསྡད་ཀྱི་ཨ་ཡོད་ན། ང་ཚོ་ཚོགས་པ་མང་ཆེ་འདྲ་བོ་ཅིག་གི་ཕྱི་རྒྱལ་གྱི་རོགས་ཚོགས་ཁག་ལ་ཡ་ད་ཅིག་གི་གཞི་རྟེན་གྱི་ཡོད་སོང་ཙང་ད་རོགས་ཚོགས་ཁག་དེ་ད་འདས་པའི་ད་ལོ་10་15་ནང་ལོགས་ལ་ཡ་ད་ལོ་རེ་ལོ་རེ་ཉུང་རུ་ཉུང་འགྲོ་བའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་བོད་སློབ་འཛིན་ཚོགས་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་སྤུ་གུ་གྲངས་འབོར་སྟོན་ཡ་ཡོད་པ་ཡིན་ན་ད་དེ་ལ་དཔག་པའི་ཡ་གཞུང་ལ་ཡ་ད་ང་ཚོ་སྤུ་གུ་འདི་ག་ཟེར་ཡོད་དེ་ང་ཚོ་ཐོབ་ཐང་ཡིན་ཟེར་ནས་མ་ད་ཕར་དངུལ་ཞུ་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བོད་སློབ་འཛིན་ཚོགས་འདྲ་བོ་ཆ་བཞག་པ་ཡིན་ན་སྤུ་གུ་ག་ཚོད་མང་ག་ཡོད་པ་ཡིན་ན་དེ་ག་ཟེར་གི་ད་ཕན་ནས་གཞུང་ནས་ཚུར་ཞུ་ཡས་ཀྱི་དངུལ་གྱི་འབོར་དེ་ཁོ་མང་ང་འགྲོ་ཞུ་ས་མ་ལས་ཁོ་དེ་ལོ་ནས་ལོ་གང་ལྟར་ཡ་ཅིག་གལ་སྲིད་ང་ཚོ་ད་ཅིག་བོད་ལ་མ་ལོག་བར་དུ་ཡ་ཏན་ཏན་ཕན་ནས་ཚུར་དངུལ་ཞུ་ཡས་ཀྱི་གནས་སྟངས་ཅིག་ཕར་ཆགས་བསྡད་ཡོད་བསམ་གྱི་འདུག་བོད་ཁྱིམ་ནི་ཡང་དཔལ་འབྱོར་དཀའ་ངལ་ཡོད་རེད། ཡིན་ནའི་ཅིག་དཔེ་དེ་འདྲའི་ཛ་དྲག་པོ་ད་དཔེ་ཞེ་པོ་ཅིག་ཐུག་ཡོད་མ་རེད་རེད་བ། གང་ལྟར་བོད་ཁྱིམ་གྱི་འདས་པའི་ལོ་ངོ་50་60་ནང་ཚེ་གང་ལྟར་ཅིག་ཤེས་ཡོན་གྱི་བསྟི་གནས་རྒྱ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ཕར་ནས་དངུལ་ཞིག་རག་གི་འདུག་ཁྱོད་རང་ཚོ་ཕར་གཏན་འཇགས་ག་ས་སམ་བྷོ་ཊ་སློབ་གྲྭ་ལ་ཕར་རྒྱུགས་བྱས་བྱས་བཏང་བཞག་ན་དེ་ག་འདྲ་རང་ཡིན་ན་རེད་བ། ཕར་སློབ་གྲྭ་ཟླ་སྒྲིལ་བཏང་ཡག་ཟེར་དེ་ཏོག་ཙམ་ཁ་སོ་སེམས་པའི་ནང་ལ་བདེ་པོ་མི་འདུག་དེ་ནང་བཞིན་དངུལ་འབོར་དེ་མང་ཆེ་དེ་ཕོགས་རེད་བ། དེ་མ་གཏོགས་ཅིག་འཛུགས་སྐྲུན་ཡར་རྒྱས་བཏང་ཡག་དང་དེ་འདྲ་ལ་ཡང་གལ་ཞུ་གལ་མི་འདུག་ཨ། བྱས་ཙང་མཐུན་རྐྱེན་བཟང་ས་ཡོད་ས་དེ་ལ་ཡ་ཨ་ནི་སྤུ་གུ་དེ་ཚོ་ཕར་མེད་ས་ཅིག་ལ་དགེ་རྒན་དང་ཕོགས་ཆེན་པོ་ཡོད་ཀྱི་རེད་དེ་མེད་ས་ཅིག་ལ་རྒྱུགས་ལབ་ཡིན་ན་འདི་ང་ལྟས་ག་སོ་རེ་ཅིག་མ་བདེ་བ་ཅིག་འདུག་རེད་བ། དེའི་རྐྱེན་བྱས་ནས་དེ་ད་ལྟ་ང་ཚོ་དེ་འདྲ་བསྡད་དེ་དེ་རེད། ང་ཚོ་གི་སློབ་གྲྭའི་གི་གནས་སྟངས་སྐོར་ལ་བཀའ་མོལ་གནང་དུས་ག་ལ་ང་ཚོ་གི་འབེན་མ་སོང་ན་འདི་བཙན་བྱོལ་བོད་མིའི་གི་ཤེས་ཡོན་ཡར་རྒྱས་བཏང་སྟངས་དང་། ང་ཚོ་ག་རེ་བྱས་ནས་ཡང་ནི་བཙན་བྱོལ་ལ་གྱར་ཡོད་རེད། ང་ཚོའི་སྤུ་གུ་དེ་ཚོ་ལ་སློབ་གྲྭ་ཟུར་དུ་བཙུགས་བྱས་ནས་ཤེས་ཡོན་སློབ་གསོ་ག་རེ་བྱས་ནས་སྤྲད་རེད། ད་འདི་ཚོ་སྤྲད་མ་དོར་བ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་བ་ལ། ཟླ་སྒྲིལ་བཏང་གི་ཡོད་ནའི་རེད། ང་ཚོ་མ་སོང་ན་ཁུ་བྱུག་བྱེད་ཀྱི་ཡོད་ནའི་རེད། ག་རེ་བྱེད་ཀྱི་ཡོད་ནའི་རེད། ནས་དམིགས་ཡུལ་ཟིན་མེད་དེ་ང་ཚོ་རྒྱ་གར་ལ་ག་རེ་བྱས་ནས་སླེབས་པ་རེད། ཐོག་མར་སྐྱབས་མགོན་ཡིད་བཞིན་ནོར་བུ་གིས་སློབ་གྲྭ་ཟུར་དུ་བཙུགས་དགོས་པའི་རྒྱུ་མཚན་ག་རེ་རེད། འདི་ཚོ་གྲས་ང་ཚོ་གི་སེམས་ལ་བཅངས་བྱས་ནས་ཕྱག་ལས་གནང་ཐུབ་ན་ཏན་ཏན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ང་རང་ཚོ་སློབ་གྲྭ་སྡེ་ཁག་ནང་ལོགས་ལ་ཕར་ཚུར་ཅིག་མཐུན་འབྲེལ་གྱི་ཐོག་ནས་ད་དམིགས་ཡུལ་འདྲ་བོ་འདི་ང་ཚོ་མ་འོངས་པ་མི་རིགས་འདི་བོད་པ་གཙང་མ་བཟོ་ཐུབ་པས། དེ་བོད་པ་ལབ་པའི་སྐབས་སུ་ལ་ཡ་པ་ཨ་མ་བོད་པ་ཡིན་མ་ཡིན་པ་བྱས་ཁོ་བོད་པ་གི་ཞག་རྩི་ཡོད་མཁན་བོད་པ་ཞག་རྩི་ཡོད་པ་ལབ་པའི་སྐབས་སུ་ལ་ཡ་བོད་པ་ད་ཅིག་ཆོས་དང་རིག་གཞུང་སྐད་ཡིག་དེ་ཡ་གང་ལྟར་འཛིན་བཟུང་བྱེད་ཐུབ་མཁན་དར་སྤེལ་བྱེད་ཐུབ་མཁན་གང་ཟག་ཅིག་བསྐྲུན་དགོས་གནས་སྟངས་ཆགས་འདུག་བསམ་གྱི་འདུག་ངས་དེ་ཕ་མ་ཡིན་ན་རེད། དེ་ག་ཅིག་ད་ཚོགས་སྡེ་ཁག་འགན་འཛིན་ཡིན་ན་དེ་དུས་རྟག་ཏུ་དེ་ལ་ཡ་ཅིག་ཐུགས་ཅག་གནང་རོགས་གནང་ཟེར་ངས་ཞུ།